ཡང་ཨ་ནི་རྗེ་བླ་མས་དེ་འདྲ་གསུངས་པ་ཡིན་པ་རེད། ཁ་སང་འདི་ནི་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག། རྣམ་པ་གཉིས་ཡོད་གསང་སྔགས་ཕར་ཕྱིན་ལས། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུ་ཀུན་ཏུ་གྲགས། ཚིག་འདི་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོའི་ཚིག་འདི་ཇི་ལྟ་བུ་ཞིག་ཅེས། ཚོལ་བར་མི་བྱེད་མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། དེ་ཉིད་ཕྱིར་ན་གོང་ན་མེད་པའི་ལམ། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག། དངོས་གྲུབ་གཉིས་ཀྱི་རྟེན་གྱུར་ཟབ་མོ་དེར། ཞུགས་ནས་འབད་པ་མང་པོས་རིང་དུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ད་དེ་གི་དོན་དག་དེ། ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡ། ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས་གཉིས་ད་ཡོད་རེད། གཉིས་པོ་དེ་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་ཞེ་དྲག་གི་ཕ་གི་དེ་རེད། ག་སོགས་ཕ་གི་སྐད་གྲགས་ཆེན་པོ་རེད། ཁྱད་པར་དུ་འཕགས་པ་རེད་ཟེར་གྱི་ཡོད་རེད། དེ་འདྲ་བའི་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་དཔེ་གཞན་དང་མི་འདྲ་བ་རེད་ཟེར་ནས་ཟེར་གི་ཟེར་གི་ལ། ཨ་ནི་གསང་སྔགས་ཀྱི་ཆོས་དེ་ག་འདྲ་ཡིན་མིན་རྩད་གཅོད་ཞེ་དྲག་བྱེད་ཀྱི་མི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས། རྗེ་རིན་པོ་ཆེ་གིས་ཨ་ནི་དཔེ་སྙན་གྲགས་ཆེན་པོ་ཡོད་བསྡད་པ་དཔེ་ཟབ་ཁྱད་ཡོད་བསྡད་པའི་གསང་སྔགས་རྡོ་རྗེ་ཐེག་པ་དེ་གི་ཟབ་ཁྱད་ཡོང་སྟངས་ག་འདྲ་ཡིན་པ་དེ་གི་དེ་ཨ་ནི་དཔེ་ཞིབ་འཇུག་སློབ་སྦྱོང་ཨ་ནི་དཔྱིས་ཕྱིན་པ་གནང་བ་ཡིན། དེ་བྱས་ནས་ད་ག་སོགས་རེད། མདོ་སྔགས་ཀྱི་ཆོས་ཀྱི་ཚུལ་ཡོངས་སུ་རྫོགས་པ་ཕ་གི་ད་གསན་བསམ་སྒོམ་གསུམ་གནང་ནས་ཨ་ནི་ཞེ་ས་མ་ཞུ་ནས་པའི་ད་ཐུགས་བློ་བདེ་བར་བྱུང་སོང་། འོ་དེ་སོང་ཡིན་པ་རེད། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་རང་གི་སྐུ་ཚེ་གཅིག་གི་རྣམ་ཐར་བཟོ་འདྲ་ཅིག་རྟོགས་བརྗོད་མདུན་ལེགས་མ་སོ་སོ་ད་ག་སོགས་རེད། ཐུགས་སྐུ་ཚེའི་རིང་ལ་ཡ་ག་འདྲ་ག་འདྲ་ད་མདོར་ན་དང་པོ་ད་དེ་རེད། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ད་ཁོ་རང་གི་སྐུ་ཚེ་སྟོད་ལ་ཡང་སློབ་སྦྱོང་གནང་། བར་དུ་གཅིག་ཏུ་སྒྲུབ་པ་ལ་གཞོལ་ནས་ཉམས་བཞེས་གནང་། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། དེ་ཐམས་ཅད་ཀྱང་གཞན་དོན་འབའ་ཞིག་གི་ཆེད་དུ་དམིགས་ནས་གནང་བ་ཡིན་ཟེར་ནས། འོ་དེ་འདྲ་གསུངས་པ་རེད། རྩ་བ་ད་རྗེ་རིན་པོ་ཆེ་གིས་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་བསྔགས་བརྗོད་ཆེན་པོ་གནང་བ་རེད། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་ཁོ་རང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་བཞེས་གནང་ནས་ཨ་ནི་སྐུ་ཚེ་སྨད་ལ་མར་ཕེབས་དུས་ཙང་ནས། གསང་སྔགས་རྡོ་རྗེ་ཐེག་པའི་གཞུང་ནས་བཤད་པ་ནང་བཞིན་གྱི་གང་ལྟར་ཉམས་རྟོགས་ཁྱད་པར་ཅན་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་རྒྱུད་ལ་འཁྲུངས་ནས་ཨ་ནི་སྐུ་ཚེ་སྨད་ལ་གསུངས་བཞག་པའི་གསུང་ཚུལ་ནང་ལོགས་ལ་ཡང་གསལ་པོ་ཞིག་རེད། དམིགས་བསལ་གྱི་ད་ཉམས་མྱོང་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་པ། དེ་བཞིན་དུ་ད་རྗེ་རིན་པོ་ཆེ་གི་ད་རྗེས་འབྲང་ཟེར་ནས་མི་འདུག་རྗེ་རིན་པོ་ཆེ་གི་རྗེས་སུ་ཞུགས་མཁན་གྱི་རྗེས་འཇུག་ནང་ལོགས་ལ་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་ཆོས་ཉམས་བཞེས་གནང་ནས་རྟོགས་པ་མཐོན་པོར་ཕེབས་བཞུགས་པ་ད་མང་པོ་ཡོད་པ་རེད། ད་ག་ནང་བཞིན་དཔེར་ན་ཁ་སང་བཀའ་མོལ་བྱུང་བ་ནང་བཞིན་དཔེར་ན་རྗེ་བཙུན་མི་ལ་འདྲ་བོ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་བཞེས་གནང་ནས་ཐུན་མོང་བའི་ལམ་གྱི་རིམ་པའི་རྒྱུད་སྦྱངས་པ་སྔོན་ལ་བཏང་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་བཞེས་གནང་ནས་གང་ལྟར་ཨ་ནི་སྐུ་ཚེ་དེ་ལ་ཡ་ད་སངས་རྒྱས་པ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ལྟར་དེས་མཚོན་པའི་ས་དགེ་བཀའ་རྙིང་མཐའ་དག་གི་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་ད་ཆོས་བྱས་བྱས་འོ་དེ་འདྲ་ཡིན་པ་རེད། ད་གསང་སྔགས་ཟེར་དུས་ཙང་ནས་ལྷ་སྒོམ་ཡག་ཡོད་བསྡད་པ། དཀྱིལ་འཁོར་ཡོད་བསྡད་པ། ཨ་ནི་དབང་ཡོད་བསྡད་པ། ཨ་ནི་ཅིག་ཕ་གི་ག་སོགས་རེད། ཕ་གི་ཞི་སོགས་ཀྱི་ལས་སྒྲུབ་ཡག་གི་ལས་ཚོགས་སྣ་ཚོགས་ཡོད་བསྡད་པ། དེ་ཙམ་དུ་མ་ཟད་པའི་ཨ་ནི་རླུང་གི་རྣལ་འབྱོར། ཅིག་རླུང་བུམ་ཅན་བཟུང་ཡག་སོགས་རེད། རླུང་གི་རྣལ་འབྱོར། ད་ག་ནང་བཞིན་གྱི་ཕ་གི་ཨ་ནི་རྩ་འཁོར་གསལ་བཏབ་ནས་ཨ་ནི་ཁམས་དཀར་དམར་གྱི་ཅིག་ད་འདུ་འཕྲོད་བྱེད་ཡག་ཁམས་དཀར་དམར་ཞུ་ཡག་ཅིག་དེ་ཚོའི་གྲས་དེ། དེ་ཚོ་དེ་ཙམ་ཞིག་གསང་སྔགས་ཟེར་གྱི་ཡོད་མ་རེད། དེ་ཚོའི་གྲས་དེ་མུ་སྟེགས་ད་གསང་སྔགས་ཟེར་ལབ་ཆོག་གི་རེད། ཡིན་ནའི་ནང་པའི་གསང་སྔགས་ཞེས་ནང་པའི་གསང་སྔགས་ཡིན་པའི་ཁྱབ་པ་མེད་པ་རེད། མུ་སྟེགས་པའི་གསང་སྔགས་ནང་ལ་འདི་དེ་ཡོད་བསྡད་པ་རེད་ཤག་དེ་ཚོ་དང་མ་ཟད་པའི་གཏུམ་མོའི་ཉམས་ལེན་མུ་སྟེགས་པའི་གསང་སྔགས་ནང་ལ་ཡོད་པ་རེད། ད་ག་ནང་བཞིན་གྱི་གྲོང་འཇུག་ཟེར་ཆོག་རེད། གྲོང་འཇུག་ཤེས་ཀྱི་རེད། དེ་མུ་སྟེགས་པའི་གཞུང་ནང་ལ་ཡོད་ས་རེད། ས་ད་རྣམ་མཁྱེན་སྒྲུབ་ཡག་གི་གསང་སྔགས་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ལྷ་སྒོམ་ཡག་ཡོད་རེད། ཡིན་ནའི་ལྷ་སྒོམ་ཡག་དེ་ཁ་སང་བཀའ་མོལ་ཞུས་པ་ནང་བཞིན་རེད། སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར་ཡག་དེ་ཡང་ཀུན་སློང་བྱང་ཆུབ་སེམས་ཀྱིས་ཟིན་པ། དེ་འདྲ་ཞིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ཀ་གསང་སྔགས་ཉམས་ལེན་བྱེད་པ་ལ་ཁ་སང་ཁ་ཉིན་ལམ་རིམ་སྐབས་ནས་གསུངས་པ་ནང་བཞིན་གྱི་ལམ་དེའི་རིགས་མཚན་ཉིད་ཚང་བ་ཅིག་ཚད་ལོངས་པ་ཅིག་ད་རྒྱུད་ལ་ཡ་སྐྱེས་བྱས། ལམ་གྱི་རྒྱུད་ལ་སྐྱེས་ནས་ད་འདིའི་སྒང་ལ་ཨ་ནི་གསང་སྔགས་སྣོན་པ་རྒྱག་ཡིན་པ་རེད། ད་གསང་སྔགས་ཆོས་ཟེར་ནས་མདོ་ལམ་ཕར་བཞག་ནས་འདི་མིན་པ་ཅིག་གསང་སྔགས་ཆོས་ཟེར་ཡ་ཅིག་ཟུར་ཟ་ཅིག་མེད་པ་རེད། ད་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ག་ཟེར་བ་རེད། ད་འདི་ལ་མི་འགྲོ། རྡོ་རྗེ་ཐེག་པ་ཟེར་ཞིག་འདུག་པ། རྡོ་རྗེ་ཐེག་པ་བྱས་ནས་ཟེར་བསྡད་ཡ་དེ། ད་ངས་ལུགས་བསམ་ནས་གསང་སྔགས་རྡོ་རྗེ་ཐེག་པ་ཟེར། ད་བོད་སྐད་ནང་ལོགས་ཡ་གསང་སྔགས་རྡོ་རྗེ་ཐེག་པ། གསང་ཟེར་ཡ་དེ་གི་གསང་ཞིང་སྦས་པས་སྒྲུབ་ཡ། གསང་ཞིང་སྦས་པས་སྒྲུབ་དགོས་ཡ་དེ་ག་རེ་ཟེར་ལབ་ན། གསང་སྔགས་ཀྱི་ཉམས་ལེན་དེ་ཁོ་ར་ག་ཟེར་རེད་བོད་སྐད། ཉམས་ལེན་གྱི་ནང་ལོགས་ལ་ཡ་གཅིག་གི་ཉེན་ཁ་ཡོད་པའི་བཟོ་འདྲ་དེ་འདྲས། ལམ་ལོག་པ་ལ་འགྲོ་ཡག་གི་ཉེན་ཁ་དེ་འདྲས་ད་ལམ་ལོག་པ་ཟེར་བ་རེད། ད་ག་ཚོད་ཅིག་གསང་སྔགས་བྱེད་སྟངས་ནོར་བྱས་དེ་འདྲས་ཀྱི་མགོ་ལོག་བྱེད་ཡག་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་གསང་ཞིང་སྦས་པས་སྒྲུབ་དགོས་པ་རེད། གསང་། སྔགས་ཟེར་ཡག་དེ་མན་ཏྲ་ཟེར་ལབ་ན་ཨ་ནི་སྐྱོབ་པ་ཟེར་ཡག་ཅིག་ཡིད་སྐྱོབ་ཟེར་ཡག་ཅིག་མ་ན་ཡིད། ཏཱ་ར་སྐྱོབ་པ། མན་ཏྲ་ཟེར་དུས་ཡིད་སྐྱོབ་པ་ཟེར། ཡིད་སྐྱོབ་པ་ཟེར། ཡིད་ག་ནས་སྐྱོབ་དགོས་ཟེར་ལབ་པ་ཡིན་ན། ཐ་མལ་པའི་སྣང་ཞེན་ལས་ཡིད་སྐྱོབ་པ་ཟེར་ཅིག་ཟེར་ལྷ་ཡི་རྣལ་འབྱོར་དེ་བཤད་ཀྱི་ཡོད་རེད། ལྷ་ཡི་རྣལ་འབྱོར་དེ་གཅིག་བྱས། གསང་སྔགས། ད་ལྷ་ཡི་རྣལ་འབྱོར་དེ་ག་འདྲ་ཞིག་རེད་ཟེར་ལབ་ན། རྡོ་རྗེ་ཟེར་ཡ་དེ། རྡོ་རྗེ་ཟེར་ཡ་དེ་མི་ཕྱེད་པའི་སྐད་ཆ་བྱས། མི་ཕྱེད་པ། དབྱེ་བ་ཕྱེ་མི་ཐུབ་པ། གཅིག་ཏུ་གྱུར་པ། ད་དེ་གང་གཅིག་ཏུ་གྱུར་པ་ཟེར་ལབ་ན། ཨ་ནི་ཐབས། ཨ་ནི་ལྷ་ཡི་རྣལ་འབྱོར་དང་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། དེ་གཉིས་པོ་དེ་ཨ་ནི་ག་ཟེར་བ་རེད། ངོ་བོ་གཅིག་ཏུ་ཚོགས་བསྡད་པ། ངོ་བོ་གཅིག་ཏུ་ཚོགས་བསྡད་པ། ཟེར་དུས་ཐབས་ཤེས་དབྱེར་མི་ཕྱེད་པ། ཨོ་དེ་འདྲའི་ཅིག་གིས་ད་ལྷ་སྐུ་བསྐྱེད་ནས་ལྷ་ཡི་རྣལ་འབྱོར་གྱི་ཐོག་ནས་ཡིད་ཐ་མལ་པའི་སྣང་ཞེན་ལས་སྐྱོབ་པར་བྱེད། གསང་སྔགས་རྡོ་རྗེ་ཐེག་པ་ཟེར་ལབ་དུས། དེ་ལྟ་བུའི་ཐབས་ཤེས་དབྱེར་མི་ཕྱེད་པའི་རྣལ་འབྱོར་ལ་བརྟེན་ནས་རྣམ་མཁྱེན་དུ་འདྲེན་པར་བྱེད་པའི་ལམ་ཡིན་དུས་གསང་སྔགས་རྡོ་རྗེ་ཐེག་པ་ཟེར། ད་བྱས་ན། ད་དེ་ཡང་ཟེར་དགོས་རེད། ད་དེ་ཡང་ད་ཁ་ས་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་སྐད་ཆ་བྱུང་ང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མ་དག་པ་འོང་བ་རུ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བ་ཟེར་ཞིག་འདུག་པ། སྤྲོས་པ་ཉེར་ཞི་བ། སྤྲོས་པ་ཐམས་ཅད་སྤྲོས་པ་མཐའ་དག་ཉེ་བར་ཞི་བ་ཟེར། ད་སྤྲོས་པ་ཉེ་བར་ཞི་བ་ཟེར་དེ་ལ་ཡ། སྤྲོས་པ་ལ་ཡ། བདེན་གྲུབ་རྩི་དེ་ཡ་གི་དགག་བྱའི་སྤྲོས་པ་གཅིག་བྱས། ཆོས་ཅན་གྱི་སྤྲོས་པ་གཅིག་བྱས། བ། ད་ཆོས་ཉིད་གཟིགས་པའི་ཆོས་ཉིད་མངོན་སུམ་གཟིགས་པའི་གཟིགས་ངོ་ལ་ཆོས་ཅན་གྱི་སྣང་བ་འགག་འགྲོ་གི་ཡོད་རེད་པ། ཆོས་ཅན་གྱི་སྤྲོས་པ་གཅིག་བྱས། ད་བདེན་འཛིན་གྱི་སྤྲོས་པ་གཅིག་བྱས། བདེན་འཛིན་གྱི་སྤྲོས་པ། ད་སྟོང་ཉིད་རྟོགས་པའི་ཡེ་ཤེས་སྐྱེ་ཡིན་མངོན་སུམ་སྐྱེ་ལ་སོགས་སྟོང་ཉིད་རྟོགས་པའི་ཡེ་ཤེས་སྐྱེ་ཡིན་དུས་ཙང་ནི་བདེན་འཛིན་གྱི་སྤྲོས་པ་འགག་འགྲོ་གི་རེད་པ་ད། བྱས། ད་ད་ག་ནང་བཞིན་གཉིས་སྣང་གི་སྤྲོས་པ་གཅིག་བྱས། ད་འདི་ནས་འོ་རེད། ད་སྔགས་ཀྱི་ལུགས་ནས་བཤད་པ་ཡིན་ན། ད་སྔགས་ལུགས་ནས་བཤད་པ་ཡིན་ན། ག་ཟེར་བ་རེད། ཤེས་པ། ཤེས་པ་གློ་བུར་བ། གློ་བུར་བའི་སྤྲོས་པ་གཅིག་བྱས། བྱས་ཙང་ཀ་ད་སྤྲོས་པ་དེ་ཐམས་ཅད་ལ་ཉེ་བར་ཞི་བ་ཟེར་ཅིག་བྱས། ད་དེ་འདྲ་ཡིན་དུས་ཙང་ནས། སྤྲོས་པ་མཐའ་དག་སྤྲོས་པ་མཐའ་དག་ཉེ་བར་ཞི་བ་དེ། དེ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསུངས་བཞག་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ཙམ་ཞིག་གོམས་པས་སྤྲོས་པ་མཐའ་དག་ཉེ་བར་ཞི་བ་དེ་མི་ཡོང་བྱས། ད་ལྟ་དེ་ཆོས་ཅན་གྱི་སྤྲོས་པ་དང་གཉིས་སྣང་གི་སྤྲོས་པ་དང་བདེན་འཛིན་གྱི་སྤྲོས་པ་དང་། དེའི་དེ་ད་ཞི་འགྲོ་དགོས་རེད་པ་དང་། ཞི་འགྲོ་གི་རེད་དེ། རགས་པ་གློ་བུར་བའི་སྤྲོས་པ་དེ་ཞི་ཐུབ་ཡ་དེ། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ཙམ་ཞིག་གིས་རགས་པ་གློ་བུར་བའི་རྟོག་པ་ཞི་ཐུབ་ཡ་མེད་པ་རེད། བྱས་ཙང་ཀ་རགས་པ་གློ་བུར་བའི་རླུང་སེམས་ཀྱི་སྤྲོས་པ་དེ་དེ་ཞི་ཡ་དེ་ཡུལ་ཅན་ཁྱད་པར་བ་ཞིག་སྐྱེ་དགོས་ཀྱི་ཡོད་རེད། སོང་ང་། ཡུལ་ཅན་ཁྱད་པར་བ་ག་རེ་ཟེར་ན་གཉུག་མའི་ཤེས་པ་དེ། གཉུག་མའི་ཤེས་པ་དེ་ལམ་ལ་བསྒྱུར་ནས། དེའི་ཐོག་ནས་སྟོང་ཉིད་སྒོམ་ཡག་ཅིག་བྱུང་བ་ཡིན་ན། ཨེ་ནི། རགས་པ་གློ་བུར་བའི་རླུང་སེམས་ཀྱི་སྤྲོས་པ་དེ་དེ་ཞི་ཐུབ་ཀྱི་ཡོད་པ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དགེ་ཕྲུག་ཀླུ་བྱང་། སློབ་དཔོན་ཀླུ་ཡི་བྱང་ཆུབ་ནཱ་ག་བོ་དྷི། ནཱ་ག་བོ་དྷི། ནཱ་ག་བོ་དྷི་གིས་དེ་འདྲ་གསུངས་འདུག་བ། ཨེ་ནི། སྣང་བ་མཆེད་པ་ཐོབ་པ་ཟེར་ཞིག་འདུག་བ། སྣང་མཆེད་ཐོབ་གསུམ་ཟེར་ཅིག་ད་རགས་པ་གློ་བུར་བ་དེ་དེ་འགགས་ནས། ཨེ་ནི་ཤིན་ཏུ་ཕྲ་བའི་གནས་སྐབས་བཞི་བཞག་པ་རེད། ཁ་སང་སྐད་ཆ་མ་བྱུང་ངས། ཁ་སང་སྐད་ཆ་བྱུང་སོང་བ། གནས་སྐབས་བཞི་བཤད་པ་རེད། ད་སྣང་བ་མཆེད་པ་ཐོབ་པ་འོད་གསལ་ཟེར། ད་མིང་གཞན་དག་ཅིག་ལ་ཡང་སྟོང་པ་ཤིན་ཏུ་སྟོང་པ་ཆེན་པོ་སྟོང་པ་ཐམས་ཅད་སྟོང་པ་ཟེར་ནས་སྟོང་པ་བཞི་ཟེར་ཅིག་གསང་བ་འདུས་པའི་སྐབས་ལ་ཡིན་ན་སྟོང་པ་བཞི་ཟེར་གསུངས་འདུག་བ། བྱས་ཙང་བ། དེ་འདྲ་རེད་པས་ད། ཤིན་ཏུ་ཕྲ་བའི་ནང་ལ་སྟོང་པ་ཤིན་ཏུ་སྟོང་པ་ཆེན་པོ་སྟོང་པ་ཐམས་ཅད་སྟོང་པ་ཟེར་སྟོང་པ་བཞི་ཡོད་པའི་ནང་ལོགས་ནས་སྟོང་པ་སྔ་མ་གསུམ་པོ་དེ་དགག་པ་ཅིག་དགོས་རེད། བྱས་ཙང་བ། ནཱ་ག་བོ་དྷིའི་གཟུངས་ནང་ལོགས་ལ་ཡ། ཨ་ནི་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དེ་འདྲ་བའི་བསྐལ་པ་ནས་བསྐལ་པའི་བར་ལ་གོམས་པ་ཡིན་ན་ཡང་། སྣང་བ་གསུམ་པོ་དེ་ཕར་སོང་རེད། ནུབ་ནས་སླར་སྐྱེ་མི་རུང་འདུག་སླར་སྐྱེ་མི་རུང་བ་ཅིག་བྱེད་མ་ཐུབ་ན་སངས་རྒྱས་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཞིག་སྟོང་ཉིད་སྒོམ་པ་དང་དེ་འདྲ་ག་ཚོད་བྱས་པ་ཡིན་ནའི་སྣང་བ་གསུམ་པོ་དེ་མ་འགག་ན་སངས་རྒྱས་ཐུབ་ཀྱི་མ་རེད། ད་ཚིག་གཞན་དག་བཤད་པ་ཡིན་ན་སྣང་བ་གསུམ་པོ་དེ་མ་དག་བར་དུ་སྤྲོས་པ་མཐའ་དག་ཉེ་བར་ཞི་སྟེ་ཡོང་གི་མ་རེད། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི། གསང་སྔགས་བླ་མེད་ཀྱི་གཉུག་མའི་ཤེས་པ་ལམ་གྱི་ངོ་བོར་སྐྱེས་པའི་རྣལ་འབྱོར་དེ་གོམས་པ་ཡིན་ན་ཨ་ནི་སྣང་བ་གསུམ་སྣང་མཆེད་ཐོབ་གསུམ་གྱི་སྤྲོས་པ་དེ་ཨ་ནི་སླར་སྐྱེ་མི་རུང་དུ་འགག་ཐུབ་ཡ་བྱུང་གི་རེད། དེ་འགག་པ་ཡིན་ན་ཨ་ནི་སངས་རྒྱས་མ་རྒྱས་ཐེ་ཚོམ་ཡོད་མ་རེད་ཟེར་ཅིག་ནཱ་ག་བོ་དྷིས་གསུངས་ད། ད་དེ་འདྲ་ཡིན་དུས་ཙང་ནས་སྣང་བ་གསུམ་པོ་དེ་དག་ཡག་གི་ཐབས་ག་ད་གཉུག་མའི་ཤེས་པ་ལམ་གྱི་ངོ་བོར་སྐྱེ་ཡག་གི་ལམ་དངོས་གཞི་དེ་གསང་སྔགས་བླ་མེད་ཀྱི་སྐབས་ནས་གསུང་གི་ཡོད་རེད། ད་དེའི་གཞི་རུ་དེ་ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ལྷ་ཡི་རྣལ་འབྱོར་གྱི་སྟེང་ནས་ཡོང་དགོས་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ལྷ་ཡི་རྣལ་འབྱོར་དེ་རྒྱུད་སྡེ་བཞི་ག་ལོགས་ལ་ཡོད་པ་རེད།